འོ་རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་བཟང་། དེ་རིང་2018ཟླ་བ་12པའི་ཚེས་5རེད། དྲི་བ་དེ་ཙམ་ཅིག་མང་པོ་མི་འདུག་ཨ་ནེ། ངས་དང་པོ་དེ་ལ་ཡ་རིགས་བཟང་ཁ་བའི་བུ་མོ་ལགས་ཞུ་མཁན་གཅིག་གིས་བཀའ་མོལ་ཞིག་གནང་ཤག་ད་ཡིན་ནའི་དེ་བཀའ་འདྲི་རེད་མི་འདུག་ཁོང་གིས་ཐུགས་ཉམས་མྱོང་གི་ཐོག་ནས་ལམ་སྟོན་གནང་བཞག་ཅིག་རེད་ཤག་དེ་ནས་དྲི་བ་གཉིས་པ་དེ་འཕྲིན་ལས་ལགས་རེད་ཤག་འཕྲིན་ལས་ལགས་ད་སྙུང་གཞི་མང་ཐག་ཆོད་ཅིག་ཡོད་མཁན་ཞིག་རེད་འདུག་ཁོང་ལ་ཡ་ཕོ་བ་གི་ནད་ན་ནས་རྒྱུན་རིང་པོ་ཞེ་དྲག་ཕྱིན་སོང་ཞེས་གསུངས་ཤག་ཨ་ནི་སྨན་ཁང་ལ་ཡང་བརྟག་དཔྱད་བྱེད་གར་ཕྱིན་པ་ཡིན། ལྷག་དོན་དུ་ཁྲག་ལ་བརྟག་དཔྱད་བྱེད་པའི་སྐབས་ལ་ནི་ནད་ན་ཚ་རུ་ཁ་ཁ་མི་འདུག་ཅེས་གསུང་གི་འདུག་ཡིན་ཡང་ཁོ་རང་སྐུ་གཟུགས་བདེ་པོ་རྩ་བ་ཉིད་ནས་མི་འདུག་རེད་བ། ད་ཁོང་ལ་ནད་མང་པོ་ཞིག་ཡོད་ཅེས་དེ་ནས་མང་པོ་ཞིག་དྲངས་གནང་ཤག་ཡ་མ་ཡོད། བད་ཀན་ཡང་ཡོད་ཅེས་གསུངས་འདུག་ཨ་ནི་ད་ཟླ་བ་གཉིས་ཙམ་ཅིག་སྔ་རོལ་ལ་ཡང་། མགོའི་ཁོག་རབ་ཅིག་འགོ་བཙུགས་བྱས་ནས་ཨ་ནི་མཚམས་རེ་ཅིག་རིལ་འགྲོ་ཡག་གི་ཅིག་ཉིན་མཚན་རུ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་མ་ཚད་པ་ཅིག་ཁོང་ལ་ཡ་ཅིག་སྐེད་པ་ན་གི་འདུག་ད་ག་ནང་བཞིན་སྟོད་ཁའི་ན་གི་འདུག་མིག་སྐྱོ་པོ་ཞེ་དྲག་ཆགས་སོང་། རྒྱང་ལ་ད་ཡག་པོ་མཐོང་གི་འདུག་སྟེ་མདུན་ལ་ཡ་ཅིག་ར་བའི་རོ་བར་ཅིག་མ་གཏོགས་མཐོང་གི་མི་འདུག་ཨ་ནི་དྲན་པ་ཉམས་ཤས་ཕྱིན་ཤག་ཨ་མཆོག་ཡག་པོ་གོ་གི་མི་འདུག་ཨ་ནི་ཅིག་ཐང་མགྱོགས་པོ་ཞེ་པོ་ཅིག་ཆད་ཡོང་གི་འདུག་འོ་དེ་འདྲའི་གི་ནད་རྟགས་མང་ཐག་ཆོད་ཅིག་གསུངས་ཤག་ད་ལྷག་དོན་དུ་ཨ་ནི་ད་ཞག་པོ་དྲུག་རེད་པས། ཞག་པོ་དྲུག་གི་སྔ་རོལ་ལ་ཡ་གློ་བུར་ཐོལ་རྒྱག་ལ་ཡ་མཆུ་ཏོ་ལ་ཡ་འབུར་རྡོག་དེ་འདྲ་ཐོན་བྱས་ནས་ཆུ་སེར་བཟོ་ལྟ་རབ་དེ་འདྲ་ཐོན་བྱས་ནས་ཨ་ནི་ཅིག་དཀའ་ངལ་གསར་པ་ཅིག་འཕྲད་ཀྱི་འདུག་ཨ་ནི་དེ་ཚོའི་ཁྲོད་ནས་ནད་རྟགས་རབ་དེ་འདྲ་མིན་འགྲོ་བསམ་ནས་བལྟས་ཚེ་ཅིག་བློ་འཚབ་ཡོང་གི། འདིའི་ཐོག་ལ་ཡང་ཨ་ནི་གསལ་བཤད་ཅིག་བྱེད་རོགས་གྱིས་བྱས་ནས་ཁོང་གིས་བཀའ་འདྲི་གནང་ཡག་དེ་འདི་རེད་ཤག་ཨ་ནི་ཁོང་ད་ད་ལྟ་དགུང་ལོ་45ཡིན་ཞེས་གསུངས་འདུག་ད་སྙིང་རྗེ་འཕྲིན་ལས་ལགས་བྱས་ཙང་ནད་རྟགས་མང་ཐག་ཆོད་ཅིག་འདུག་ད་ནད་རྟགས་མང་ཐག་ཆོད་ཅིག་ཡོད་པའི་ནང་ནས་ཨ་ནི་བརྟག་དཔྱད་གནང་ཡོད་ས་རེད། བརྟག་དཔྱད་གནང་ནས་ནད་ངོས་ཆོད་པ་རོབ་ཅིག་ག་ཡོང་གི་མི་འདུག་ད་ད་ལྟ་ཕྲན་རང་ཉིད་ལ་བཀའ་འདྲི་གནང་ཡག་དེ། ཞལ་མཆུ་ལ་ཡ་འབུར་རྡོག་ཐོན་ཡག་འདི་ནད་གཞི་ལྗིད་པོ་ཡིན་པའི་རྟགས་ལན་རུང་དེ་འདྲ་ཡིན་སྲིད་ཀྱི་རེད་པས། དེའི་ཐོག་ལ་ཡ་ཕྲན་བུ་བློ་འཚབ་འདུག་ཅེས་གསུངས་འདུག་ད་ངས་དང་པོ་ལ་ངས་ཁྱེད་རང་ལ་ཡ་གཏམ་བཟང་རབ་ཞུ་ཡག་ཅིག་ལ་འདི་ན་མཁན་དེ་ཕོན་ཆེན་པོ་ཞེ་དྲག་ཡོད་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཕོན་ཆེན་པོ་ཞེ་དྲག་ཡོད་རེད། དེ་ཡི་ནད་གཞི་ལྗིད་པོ་དེ་འདྲ་ཁག་གི་མ་རེད་ཅེས་ཞུ་ཡག་ཡིན། འབུར་རྡོག་ལངས་མཁན་དེ་ད་སྲིན་བི་ཁྲ་ཅིག་རེད། སྲིན་བི་ཁྲ་དེའི་མིང་ལ་ཡ་ཧེར་པིས་ཟེར་གི་རེད། ཧེར་པིས་སིམ་པི་ལེགས་ཟེར་གྱི་ཡོད་རེད། ད་དེ་ཚོའི་གྲས་བྱས་ཙང་མཆུ་ཏོ་དང་དུ་བ་ལ་ཡ་ཅིག་འབུར་རྡོག་ཆུ་སེར་འདྲ་པོ་རེད་འདུག་འདྲ་པོ་དེ་འདྲ་ལངས་ཀྱི་ཡོད་རེད། ལངས་ནས་དེ་ཡང་སུ་ལ་ཡ་མང་ཆེ་ཡོང་བསྡད་ཀྱི་འདུག་ཟེར་ནས་ཞུས་པ་ཡིན་སོང་ན། ད་གཟུགས་པོ་ཏོག་ཙམ་ཅིག་ཕྲན་བུ་སྐྱོ་པོ་ར་ཅིག་ཡོད་པ་དེ་འདྲའི་རེད་བ། ལྷག་དོན་དུ་ལུས་སེམས་གཉིས་ལ་ཡ་ཅིག་དཀའ་ངལ་ཤུགས་ཆེན་པོ་ཡོད་པ། སི་ཊེ་རེ་སི་ཤུགས་ཆེན་པོ་ཡོད་མཁན་གྱི་གང་ཟག་དེ་ཚོའི་གྲས་ལ་ཡ་ཨ་ནི་སྲིན་བི་ཁྲ་དེའི་གྲས་འདི་ཁོ་ལས་སླ་པོ་ར་ཅིག་ཡོད་རེད། རྨ་དེ་ཅིག་མ་ཐོན་པའི་སྔོན་ལ་ཡ་ཅིག་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད་ནི་ཟབ་རག་ལ་ངའི་བཟོ་ལྟ་ཅིག་ཨི་ཙི་ལུག་གི་བཟོ་ལྟ་རུ་བསགས་བྱས་ནས་ཨེ་ཆུང་བུ་དེ་ག་དེ་མཚམས་རེ་ཡང་ན་ཚ་བཏང་ངའི་ན་ཟུག་གི་བཟོ་ལྟ་ཚབ་ཤ་རྒྱག་མཁན་དེ་འདྲ་ཡོད་རེད། ཨེ་ནི་གང་ཚ་ཞིག་ན་ཆུ་སེར་བཟོ་ལྟ་དེ་ག་དེ་ཐོན་ཡོང་གི་རེད་བ། ཆུ་སེར་བཟོ་ལྟ་དེ་ག་དེ་ཐོན་ཡོང་པའི་སྐབས་དེ་ཡ་བདུན་ཕྲག་གཅིག་གི་ཡས་མས་ཅིག་ནས་ཨེ་ནི་ཁོ་ར་ཁོ་ར་རང་བཞིན་གྱིས་ཆུ་སེར་བཟོ་ལྟ་དེ་ཚོ་རྡོལ་འགྲོ་གི་རེད། རྡོལ་ནས་ད་ཁྱོད་མདོར་བསྡུས་ནས་ཞུས་པ་ཡིན་ན་ཉུང་མཐའ་ལ་བདུན་ཕྲག་གཉིས་ཀྱི་ཚུན་ཆད་ལ་ཡ་ཨེ་ནི་རྨ་དེ་ཁོ་ར་རང་བཞིན་གྱིས་སྐམ་པོ་ཆགས་རེད་པ། ལ་སྐམ་བྱས་ནས་ཨེ་ནི་རྒྱུན་ལྡན་ནང་བཞིན་པགས་པ་དེ་གི་དེ་ཡར་གསོ་ཡོང་གི་རེད། འོ་བདུན་ཕྲག་གཉིས་ཀྱི་མཚམས་ནས་ཨེ་ནི་ཁོ་རང་ཡང་དྲག་སྐྱེད་བྱུང་པའི་བཟོ་ལྟ་རུ་ཞིག་རེད། ད་རེད་དེ། རྨ་དེ་ཚོ་ད་ཚང་མ་རྨ་ཤུལ་དེ་གི་དེ་མེད་པ་ཆགས་ཀྱི་ཡོད་རེད་བ། འདི་ལ་ཡ་དམིགས་བསལ་གྱི་ཅིག་སྨན་བཅོས་བྱས་དེ་འདྲ་ཡོད་ད་ཡོད་རེད། ཅིག་བྱུག་ཡ་ར་བ་དེ་འདྲ་དེ་རིགས་པ་དེ་འདྲ་བཏང་ཡ་དེ་འདྲ་ཡོད་རེད། ད་གལ་སྲིད་ཉེས་མེད་ཁྱེད་རང་ཡ་སྨན་འདི་འདྲ་མེད་པ་ཡིན་སོང་ན་ཁོ་རང་རང་བཞིན་གྱི་བདུན་ཕྲག་གཉིས་ཀྱི་མཚམས་དེ་ཡ་ཁོ་རང་བཞིན་གྱིས་དྲག་འགྲོ་གི་རེད། བྱས་ཙང་འདིའི་ཐོག་ལ་ཡ་ཐུགས་ཁྲལ་དེ་ཙམ་ཞིག་གནང་དགོས་ཡ་ཅིག་མི་འདུག་ཨང་། ད་རེད་དེ་ལས་ཡ་གནས་ཚུལ་གཅིག་ག་རེ་མཁྱེན་དགོས་རེད་ཟེར་ཞུས་པ་ཡིན་སོང་ན། ཧེར་པིས་ཟེར་ཡ་དེ་ཚོའི་གྲས་སྲིན་བི་ཁྲ་ཅིག་ཡིན་པ་སོང་ཙང་སྲིན་བི་ཁྲ་དེ་ཚོའི་ཁག་ཅིག་ཨ་ནི་གཟུགས་པོའི་ཕྱི་ལ་ཡ་ཅིག་ནད་རབས་དེ་འདྲའི་ག་རེ་མ་མངོན་པ་ཡིན་སོང་ནས། ཁོ་ གཅིག་ཡིབ་བྱས་ནས་གཟུགས་པོའི་ནང་བསྡད་ཡག་གི་ཁོ་ལ་ཡ་ཆ་རྐྱེན་ཡོད་རེད། ག་འདྲས་ཡིབ་ཀྱི་ཡོད་རེད་ཟེར་ཞུས་པ་ཡིན་སོང་ན། ང་རང་ཚོ་གཟུགས་པོའི་ནང་ལ་ཡ་དབང་རྩ་ཟེར་ཡ་ཅིག་ཡོད་རེད་པ། ནར་བྷི། འོ་དེ་ཚོའི་བརྒྱུད་ནས་ཁོ་ཡ་གཟུགས་པོའི་ནང་ལ་ཡ་ཕྱིན་བྱས་ནས་ཡ་གི་ཚང་དང་མ་སོང་ན་ཟིན་བྱས་ནས། ཚང་ཟེར་ན་མི་འདུག་ད་ཅིག་བག་ལ་ཉལ་བའི་བཟོ་འདྲ་བྱས་བྱས། གཉིད་ཁུག་པའི་བཟོ་འདྲ་བྱས་བྱས་བསྡད་ཐུབ་ཡོད་རེད་དེ་ཚོའི་གྲས། བསྡད་པ་ལ་ནི་གནད་འགག་ཅིག་གང་ཡང་མི་འདུག་ཨང་། ད་ཡང་གཟུགས་པོ་སྐྱོ་པོ་ཆགས་པའི་སྐབས་དེ་ཡ། ལྷག་དོན་དུ་ཅིག་ཚ་བ་ར་བ་དེ་འདྲའི་དང་ཅིག་ཆམ་པ་ར་བ་དེ་འདྲའི་ཕོག་ཡ་ལ་སོགས་པ་དང་། ཨ་ནི་ཡང་ཅིག་ད་ཅི་གོང་དུ་ཞུས་པ་ནང་བཞིན་ལུས་སེམས་གཉིས་ཀ་ལ་ཡ་དཀའ་ངལ་ཛ་དྲག་པོ་བྱུང་པའི་སྐབས་ལ་ཡ་ཡང་ཁོ་འབུ་དེ་ཡང་མར་ཐོན་བྱས་ནས་ནད་རྟགས་འདི་ལྟ་བུ་བསླངས་སྲིད་པ་རེད། རེད་པ། རེད་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ནད་འདི་ཞི་བྱེད་པ་གང་ཡང་མ་རེད། ཁོ་འཕྲལ་སེལ་འཕྲལ་འགོག་སེལ་ལ་ཡ་དཀའ་ངལ་འཕྲད་མ་གཏོགས་ཅིག་གཞན་དག་གི་དུ་བ་ཆེན་པོ་འདི་འདྲ་ག་བཏང་གི་ཡོད་མ་རེད། ད་ནད་འདི་བྱས་ཙང་སྲིན་བི་ཏྲ་ཅིག་ཡིན་པ་སོང་ཙང་ཕར་ཚུར་ཏོག་ཙམ་བཀོད་ལས་སླ་པོ་ར་ཅིག་ཡོད་ད། དཔེར་ན་ཁྱིམ་ཚང་གཅིག་ནང་ལ་ཡ་ཁྱིམ་མི་ཚང་མ་ལ་ཡ་ཕར་ཚུར་བཀོད་ཡག་གི་ཉེན་ཁ་ཡོད་རེད། གང་ལགས་ཞུས་པ་ཡིན་ན་ད་ལྟོ་སྣོད་དེ་ཚང་མ་ལ་མཉམ་པོ་ལ་བེད་སྤྱོད་བཏང་གི་ཡོད་རེད་པ། ཨ་ནི་སྤུ་གུ་ར་བ་ཞིག་ཡིན་སོང་ན་སྤུ་གུ་ལ་ཡ་ཅིག་ཨོ་ར་བ་ཞིག་སྐྱེལ་བྱས་པ་ཡིན་སོང་ན་འདིའི་ཐོག་ནས་འགོས་ཡག་གི་ཉེན་ཁ་ཡོད་རེད་ལ། ད་ག་ནང་བཞིན་ཀ་ཡི་གཅིག་གི་ནང་ནས་ཇ་ར་བ་ཞིག་འཐུང་པ་ཡིན་སོང་ན་དེ་ཡང་འགོས་ཡག་ལས་སླ་པོ་ཡོད་རེད། ལྷག་དོན་དུ་ཆུ་སེར་འདིའི་ནང་ལ་ཡ་སྲིན་བི་ཏྲ་དེ་ཕོན་ཆེན་པོ་ཡོད་རེད། ཆུ་སེར་སྡོད་པ་ཡིན་སོང་ན་འདིའི་ནང་ལ་ཡ་ཕོན་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་གཅིག་བལྟས་ནས་ཆུ་སེར་ཟེར་བ་མ་རེད་པ། ད་འབུར་ཏོ་དེ་ཡོད་རིང་ལ་ཡ་ཏོག་ཙམ་གཞན་དག་དང་ཁ་མ་བྲལ་ཡག་གི་འབད་བརྩོན་བྱེད་རེད་པ། ཨ་ནི་སོ་སོ་རང་ཉིད་ཡིན་སོང་ནས་ཆུ་སེར་ལ་ཡ་ལག་པ་འཆང་ན། ཨ་ནི་མིག་ལ་ལག་པ་འཆང་བྱས་པ་ཡིན་ན་ཡང་མིག་དུ་བ་ལ་ནད་འབུ་འདིའི་རིགས་འདི་གི་དཀའ་ངལ་སྤྲད་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་གལ་སྲིད་ཆུ་ཐོག་དུ་བ་ལ་ཡ་ཅིག་གཟབ་ར་ར་བ་ཞིག་ལངས་བྱས་ནས་ལག་པ་མ་འཆང་ཐུབ་མེད་ར་བ་ཅིག་ཆགས་པ་ཡིན་སོང་ན། དེའི་རྗེས་ལ་ཡ་ལག་པ་དེ་ཁྲུས་ཤ་དཔེ་མི་སྲིད་ཡག་པོ་བྱེད་དགོས་རེད། ཡི་ཙི་རྒྱབ་བྱས་ནས་ཡང་ཐག་ཆོད་ཅིག་འཁྲུ་ན་མ་གཏོགས་ཅིག་བྱས་ཙང་སྲིན་བི་ཏྲ་དེ་ལག་པའི་སྒང་སླེབས་ཡོད་པ་ཡིན་ན་ག་ས་ག་ལ་འགོས་སྲིད་ཀྱི་རེད་པ། འོ་དེ་ཚོའི་ཐོག་ལ་ཏོག་ཙམ་གཟབ་གཟབ་གནང་དགོས་ཀྱི་ཡོད་རེད། ད་ད་ལྟ་དེ་མ་ཡིན་པའི་ཁྱེད་རང་ལ་ཡང་ནད་རྟགས་མང་ཐག་ཆོད་ཞིག་འདུག་ཨང་། ད་འདི་གས་དེ་ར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 ེ་བྱས་ནས་ག་རེ་ཞུ་དགོས་རེད་པ། ནི་ངས་ཚང་མ་ཕྱོགས་གཅིག་ལ་བསྡོམས་བྱས་ནས་ནད་འདི་རེད་ཟེར་ནས་ཞུ་ཡ་ཁག་པོ་ཞེ་དྲག་འདུག་གང་ཡིན་ལགས་ཞུས་པ་ཡིན་ན། ནད་རྟགས་དེ་ཚོ་ཁོ་ར་ཁོ་ར་གཅིག་གི་རིགས་མི་འདྲ་བ་ཤ་སྟག་ཅིག་ཡིན་པ་སོང་ཙང་། ཕྲན་བུ་ད་འདི་ཡིན་གྱི་རེད་བསམ་གྱི་འདུག་ཁྱེད་རང་ད་དགུང་ལོ་45་ཕེབས་ཡོད་རེད་པ། དགུང་ལོ་45་ཕེབས་པའི་སྐབས་དེ་ཡང་ད་བུད་མེད་ཡིན་སོང་ན་ཟླ་མཚན་ཆད་ཡག་གི་དུས་ཚོད་འདི་རེད་པ། ཟླ་མཚན་ཆད་པའི་སྐབས་ལ་ཡ་གཟུགས་པོའི་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད། བུད་མེད་ཚང་མ་ལ་ཡང་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད། ལྷག་དོན་དུ་མོ་རྩིས་གྲངས་ཚད་དེ་མར་ཉུང་འགྲོ་གི་ཡོད་པ་སོང་ཙང་། མོ་རྩིས་ཟེར་ཡ་དེ་ད་ང་ཚོ་ཉེ་བའི་ཆར་ལ་བཀའ་མོལ་བྱུང་བ་ནང་བཞིན་རེད། མོ་རྩིས་དེའི་གྲས་དེ་སྐུལ་རྩིའི་ཁྱབ་ཁོངས་སུ་གཏོགས་ཡོད་རེད་པ། གཟུགས་པོ་ག་ས་ག་ལ་ཡང་ནུས་པ་ཅིག་སྤེལ་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་མོ་རྩིས་དེ་མར་ཉུང་རུ་འགྲོ་དུས་ཙམ་པ་གཟུགས་པོའི་ཁྱོན་ཡོངས་ལ་ཡང་འགྱུར་བ་ཅིག་འགྲོ་གི་ཡོད་རེད། རེད་པ། འགྱུར་བ་འགྲོ་བའི་སྐབས་ལ་ཡ་ཅིག་ཨ་ནི་ད་སེམས་ཁམས་ནས་འགོ་བཙུགས་ནས་ཨ་ནི་ཅིག་པགས་པའི་མདོག་ཁ་ཡན་ཆད་ནས་འགྱུར་བ་ཅིག་འགྲོ་གི་ཡོད་རེད། ཅིག་མི་དེ་རླུང་ཚ་བོ་རུ་ཆགས་ཡ། ད་ག་ནང་བཞིན་ཅིག་གི་ཨ་ནི་ག་རེ་ཞུ་དགོས་རེད་པ་ནི། ད་ཁྱོད་རྒྱུན་ལྡན་གྱི་མིའི་གཤིས་ཀའི་འདྲ་པོ་དེ་ཧ་ལམ་ཅིག་མེད་པའི་བཟོ་འདྲ་པོ་བྱས་ནས། མི་དང་མ་སོང་ན་ཧ་ལམ་ཅིག་འཇིགས་པ་སྐྱེ་བའི་བཟོ་འདྲ་པོ་ཆགས་མཁན་དེ་འདྲ་ཡོད་རེད། ཛ་དྲག་པོའི་སྐབས་ལ་ཡ། ཨ་ནི་མོ་རྩིས་དེ་མར་ཆད་ཡོང་པའི་སྐབས་དེ་བུད་མེད་རང་གི་ངོས་རྐྱང་ནས་ཅིག་གཟུགས་པོ་ལ་ཡ་མཚམས་རེ་རྦད་དེ་དྲོད་རུ་ཞེ་པོ་ཅིག་རྒྱས་བྱས་ནས། རྔུལ་ཆུ་རང་དབང་མེད་པར་ཤོར་བསྡད་ཡ་ལ་སོགས་པ། འོ་འདི་འདྲའི་ནད་རྟགས་མང་ཐག་ཆོད་ཅིག་ཡོད་རེད། ད་འདི་འདྲ་ཡིན་མིན་ཁྱེད་རང་གཟིགས་ཐུབ་ཀྱི་རེད་པ། ཧ་ལམ་འདི་འདྲའི་ཅིག་ཡིན་གྱི་རེད་བསམ་འདུག་ཁྱེད་རང་དགུང་ལོ་45་ལ་ཡ་ཕེབས་ཀྱི་ཡོད་པ་སོང་ཙང་། ད་ཕོ་བ་གི་ན་ཚ་དེ་ཚོའི་གྲས་ད་ལྟ་ཁྲག་ལ་བརྟག་དཔྱད་བྱས་པ་ཙམ་གྱིས་ལ་ད་ཡ་ཡོད་མ་རེད། ཁྲག་ནང་ཞེ་དྲག་ཁ་གས་ཧ་གོ་གི་མ་རེད། ཧ་མཐོང་ན་ཁྱེད་རང་གི་ཅིག་ཁྲག་དམར་པོ་ཅིག་ཡོད་རེད་པ་ལ། ཁྲག་རིལ་དམར་པོ་དེ་ཉུང་དྲགས་ཡོད་མེད་དེ་ཙམ་ཅིག་ཁྲག་ལ་བརྟག་དཔྱད་བྱས་པའི་སྐབས་ལ་ཡ་མཐོང་ཐུབ་ཀྱི་རེད། རེད་པ། མ་གཏོགས་ཅིག་གི་ཕོ་བ་རང་ལ་ཡ་ཅིག་གི་ནད་ན་ཚ་ར་བ་ཅིག་ཡོད་མེད་དེ་ད་ཕོ་བ་རང་ལ་ཡ་དངོས་སུ་ཕོ་ཤེལ་བཏང་བྱས་ནས་བལྟས་ན་མ་གཏོགས་ཅིག་གི་ཨ་ནི་ཞེ་དྲག་བརྟན་པོ་ཅིག་ལབ་ཐུབ་ཀྱི་མ་རེད། གུ་ཡི་ཁོ་ཟེར་ཡ་དེ་ཚོའི་གྲས་ཡང་ཅིག་མིན་ན་ཁྲག་ཤེད་དམའ་པོ་ཡིན་པའི་རྟགས་རེད། དེ་མེད་ན་ནི་ཡང་ཅིག་ད་ཅི་གོང་དུ་ཞུས་པ་ནང་བཞིན་ཁྲག་རིལ་དམར་པོ་དེ་ཚོའི་གྲས་ཉུང་དྲགས་པའི་སྐབས་ལ་ཡ། ཁྲག་མང་པོ་ཅིག་གཟུགས་པོ་ནས་ཤོར་བའི་སྐབས་ལ་ཡ་ཨ་ནི་ཡང་ཅིག་མགོ་ཡུ་འཁོར་ཡ་ལ་སོགས་པ་ཡོད་རེད་བ། བྱས་ཙང་ད་ལྟ་ཁྱེད་རང་ཟླ་མཚན་ཆད་ཡག་གི་དུས་ཚོད་འདི་ལ་ཡ་སླེབས་ཡོད་པ་ཡིན་དུས་ཙམ་པ། མཚམས་རེ་བུད་མེད་ཁ་ཤས་ལ་ཡ་ཟླ་མཚན་མ་ཆད་པའི་སྔ་རོལ་དུ། ད་ཅིག་གཟུགས་པོ་ལ་ཡ་འཁྲུག་རུ་པ་ཅིག་ཐིག་གི་ཡོད་པ་སོང་ཙང་། མོ་རྩིས་དེ་ཉུང་འགྲོ་གི་ཡོད་པ་སོང་ཙང་རྒྱུན་ལྡན་ནང་བཞིན་མ་ཡིན་པ་བྱས་ནས། རྒྱུན་ལྡན་ཡིན་ཟེར་ན་བུད་མེད་ལ་ཡ་ཟླ་བ་གཅིག་ནང་ལ་ཡ་དུས་ཐོག་དུས་ཐོག་ལ་ཡ་ཨ་ནི་ཟླ་མཚན་ཕོག་ནས་ཞག་པོ་གསུམ་ཙམ་གཉིས་གསུམ་ཙམ་ཞིག་ཕོག་ནས་ཨ་ནི་ཁོ་རྒྱུན་ལྡན་ནང་བཞིན་བྱས་ནས་ཆད་འགྲོ་གི་རེད་པ། ད་ལྟ་དེ་ཡ་ཟླ་མཚན་ཆད་ལ་ཉེ་བའི་སྐབས་དུ་བ་ཅིག་ལ་ཡ་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་མོ་རྩིས་དེ་མེད་པ་ཡིན་དུས། གཟུགས་པོ་ལ་འཁྲུག་ཆེན་པོ་ཞིག་ཐེབས་པའི་སྐབས་ལ་ཡ་ཟླ་མཚན་མཐའ་གཅིག་ཏུ་མ་ཆད་པའི། ཡས་མས་ཅིག་ལ་ཡ་མཚམས་རེ་ཟླ་མཚན་ཤུགས་ཆེན་པོ་བབས་མཁན་དེ་འདྲ་ཡོད་རེད་པ། འཁྲུག་ཐེབས་པའི་ཉེར་ལེན་ལ་བརྟེན་བྱས་ནས་ཟླ་མཚན་མཚམས་རེ་རྩ་བ་ཉིད་ནས་མ་བབས། མཚམས་རེ་བབས་ཡིན་ན་ཤུགས་ཆེན་པོ་ཞེ་པོ་བབས་མཁན་དེ་འདྲ་ཡོད་རེད། ཡང་དེ་འདྲའི་ཡིན་ཤས་ཆེ། དེ་ཚོའི་ཐོག་ནས་ད་དངོས་གནས་བྱས་པ་ཡིན་ན་ཁྱེད་རང་ཁྲག་ལ་ཡ་བརྟག་དཔྱད་གནང་ཡོད་པ་སོང་ཙང་ཁྲག་ཉུང་དྲགས་ཡོད་མེད་དེ་ཁྲག་ནང་ནས་ལམ་སང་ཧ་གོ་གི་རེད་པ། འོ་འདུག་སེ་རེད། འོ་བྱས་ཙང་ངས་འདི་ཞུ་ཡ་བརྗེད་པ་རེད། ད་ལྟ་ཁྱེད་རང་རྨ་དེ་ཚོ་ལ་ཡ་ཕྱག་འཆང་པ་ཡིན་སོང་ན་ཕྱག་མ་འཆང་ན་ཡག་ཤོས་ཡོད་རེད་བ། གལ་སྲིད་ཉི་མའི་ཕྱག་འདི་འདྲའི་འཆང་ཡ་ད་ལྟ་ཟ་འཕྲུག་རུ་ལངས་དུས་ཙམ་པ་ལག་པ་མ་འཆང་ཀ་མེད་རབ་ཞིག་ཆགས་རེད་བ། དེ་ཚོ་སྐབས་ལ་ཡ་ཕྱག་དེ་ཚོ་ཡག་པོ་བསིལ་བྱས་ནས་གནང་ན་མ་གཏོགས་ཅིག་ཡང་སྲིན་བི་ཏྲ་གཅིག་པོ་མ་རེད། སྲིན་བག་ཏྲ་ཟེར་ཡ་འདི་འདྲ་ཡོད་རེད་བ། འོ་སྲིན་བག་ཏྲ་དེ་ཚོའི་གྲས་ད་ལྟ་པགས་པའི་སྒང་ལ་རྨ་ཡོད་པ་འདི་སྒང་ལ་ཡང་སླེབས་པ་ཡིན་ན་ཁྱེད་རང་གི་ལག་པ་འཆང་བའི་ཉེར་ལེན་ལ་བརྟེན་ནས་འདི་སྒང་ལ་སླེབས། སླེབས་ནས་འདི་གི་ག་རེ་ཟེར་རེད། སྲིན་བག་ཏྲ་ཁོས་ཀྱི་ཨ་ནི་ཡང་གཉན་ཁ་རུ་ཞིག་བསླངས་ན་ཨ་ནི་ཡག་པོ་ཡོད་མ་རེད། རེད་བ། དེ་ཚོ་ཏོག་ཙམ་གཟབ་གཟབ་གནང་དགོས་རེད། གཞན་ད་ལྟ་ཧེ་པེ་སི་ཟེར་མཁན་གྱི་སྲིན་བི་ཏྲ་འདི་གིས་བསླངས་བཞག་པའི་རྨ་དེ་ཚོ་ཉེན་ཁ་ཟེར་གྱི་ཡོད་མ་རེད་ཟེར་བཞིན་ཞུ་བ་ཡིན། དེ་ནས་དྲི་བ་གཉིས་པ་དེ། ཧ་ཧ་དུས་ཐོག་ཆར་པ་གསུང་མཁན་ཅིག་འདུག་ཁོང་གིས་བཀའ་འདྲི་གནང་ཡག་དེ་ནད་པ་བུ་མོ་ལོ་23་བྱས་པ་ཅིག་ཨ་མཆིན་པའི་ནང་ལ་ཡ་འབུ་ཡོད་པ་ཅིག་ཨེམ་ཆིས་ཧ་གོ་ནས། དེ་ཡ་མཆིན་པའི་ནང་ཚང་ཅིག་བསགས་ཡོད་སོང་ཙང་འདི་མར་ལེན་ཡག་ཆེད་དུ་ཐེངས་མ་གཉིས་གཤག་བཅོས་བྱས་པ་རེད། ཐེངས་མ་གཉིས་གཤག་བཅོས་བྱས་ནས། ད་དུང་ཅིག་དེ་སངས་དྲག་རུ་མ་ཕྱིན་བྱས་ནས་ཡང་འབུ་དེ་གི་ཚང་མུ་མཐུད་ནས་བསགས་བསྡད་ཡོད་པ་འདྲ། ད་འདི་ལ་ཡ་གཤག་བཅོས་ཐེངས་མ་གཉིས་བྱས་ཚར་བ་ཡིན་དུས་ཙམ་པ། ད་གཤག་བཅོས་ཀྱི་ཐབས་ལམ་དེ་མེད་པ་ཡིན་དུས། ཨ་ནི་ད་ལྟ་བུ་མོ་དེ་སྙིང་རྗེ་ལོ་ཆུང་ཆུང་རེད་འདུག་ལ་23་ཡིན་པ་ཡིན་དུས་ཙམ་པ། ཨ་ནི་ཅིག་སེམས་ཁྲལ་ཞེ་པོ་ཅིག་བྱེད་ཀྱི་འདུག་སེམས་སྡུག་ཞེ་པོ་ཅིག་བྱེད་ཀྱི་འདུག་ཅེས་གསུངས་ཤག་ད་དེ་ཡང་ལམ་སྟོན་ཅིག་བྱེད་རོགས་གྱིས་ཅེས་ནས་བཀའ་གནང་འདུག་ཨ་ནི་གཤག་བཅོས་བྱས་པ་ཙམ་མ་ཚད་ནས་ཟླ་བ་ཁ་ཤས་ཅིག་རིང་གོ་ལ་སྨན་ཅིག་སྤྲད་སོང་། ད་དེ་ནི་རྫོགས་སོང་། ཨ་ནི་ད་ག་རེ་བྱེད་དགོས་རེད་ཟེར་ནས་གསུངས་ཤག་ཨ་ནི་པར་རིས་ཁ་ཤས་ཤིག་བཏང་གནང་ཤག་པར་རིས་དེ་ཚོ་CT སི་ཀེན་རེད་འདུག་ངས་དེ་ཚོ་ཞིག་བལྟས་པ་ཡིན། CT སི་ཀེན་དེ་ཚོའི་ནང་ལ་ཡ་བྱས་ཙང་CT སི་ཀེན་གཅིག་པོ་ཚིག་མ་རེད། དེ་ཡ་གྲུབ་དོན་ཡིག་ཆ་དེ་མཉམ་པོ་བསྐུར་གནང་འདུག་ད་མཆིན་པའི་ནང་ལ་ཡ། ད་ལྟ་འབུ་དེ་གི་ཚང་ར་བ་གཉིས་བསགས་བསྡད་འདུག་ཚང་ཆེ་དེ་ཧ་ལམ་ཅིག་སེན་ཊི་མི་ཊར་7་ནས་8་ཡས་མས་ཅིག་བར་དུ་རེད་ཤག་ད་སྡོམ་བརྒྱབ་ཡིན་ན་འབུ་ཟེར་དུས་ཙམ་པ་ད་དེ་ཐུམ་འབུའི་ནད་རེད། ཐུམ་འབུའི་ནད་སྐོར་ད་དུས་ཐོག་ཆར་པ་ལགས་ཀྱིས་ཐུགས་སྣང་བྱུང་ཡོད་པ་ཡིན་ན་ང་ཚོ་ཐུམ་འབུའི་ནད་སྐོར་ལ་ཐེངས་མ་མང་པོ་ང་ཚོ་གླེང་སློང་བྱས་པ་རེད། གླེང་དེབ་འདི་ནང་ཡང་གླེང་སློང་མང་པོ་བྱས་པ་རེད། ངས་ཅིག་བརྙན་ཐུང་འདི་བྱས་པ་རྒྱས་ཤིང་རྒྱས་པར་ཅིག་ངོ་སྤྲོད་ཞུས་པ་ཡིན། དེ་འདྲ་ཡིན་དུས་ཙམ་པ་ཐུགས་ཞིབ་གནང་ཡོད་ན་དེ་ཚོ་མཁྱེན་གྱི་རེད། གལ་སྲིད་ཡང་དེ་ཐུགས་དྲན་གསོ་གནང་གི་མི་འདུག་ན་སྒྲ་སྒམ་དེ་ཚོ་ལ་གཟིགས་པ་གནང་དང་། སྒྲ་སྒམ་དེ་ཚོ་ནང་ནས་ལྟ་བདེ་བོ་ཞེ་དྲག་བཟོས་གནང་ཡོད་རེད། ང་རང་ཚོ་ཚོགས་གཙོས་འདི་ཐོག་ལ་ཡ་སྐུ་ལས་ཞེ་པོ་ཞིག་བསྐྱོན་བྱས་ནས་སྒྲ་སྒམ་སྒང་ལ་ཡ་ཨ་ནི་ཅིག་བརྗོད་གཞི་ག་རེ་ག་རེ་སྐོར་ལ་ཡ་བཤད་ཡོད་མེད་དེ་ཚོ་ཡིག་ཐོག་ནས་མར་བྲིས་གནང་འདུག་བྱས་ཙང་ཡིག་ཐོག་ལ་ཡ་ངས་དེ་གཟིགས་པ་ཡིན་སོང་ན་ལམ་སང་ཅིག་དེ་ཚོའི་གྲས་ད་བཙལ་བདེ་བོ་རབ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ནད་པ་བུ་མོ་ལོ་23་བྱས་དེ་ལ་ངས་ཞུ་ཡ་ཅིག་ལ་ཡ་ཏན་ཏན་ཁྱེད་རང་དགུང་ལོ་ཆུང་ཆུང་ཡིན་པ་སོང་ཙང་ནད་འདིའི་གྲས་འདི་ཕོག་པ་ཡིན་སོང་ན་ད་བློ་འཚབ་དེ་ཏན་ཏན་ཡོང་གི་རེད་བ། རེད་དེ། བློ་འཚབ་ཡོང་ནས་པའི་སེམས་སྡུག་བྱས་ནས་མྱ་ངན་ ནང་ལ་ཡ་ཚུད་བྱས་བསྡད་པ་ལས་སོ་སོའི་ངོས་རྐྱང་ནས་ནད་འདི་ལ་ཡ་གདོང་ལེན་ཚད་ལྡན་བྱེད་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ད་ལྟ་ཁྱེད་རང་གིས་ད་གཤག་བཅོས་ཐེངས་མ་གཉིས་ཕྱིན་ནས་ལམ་ལྷོང་ཕྱིན་ཡོད་མ་རེད། ད་འདི་ལྟ་བུ་ཏན་ཏན་ཡོང་མཁན་མང་པོ་ཡོད་རེད། ཡོང་མཁན་མང་པོ་ཡོད་རེད། གང་ལ་ཞུས་པ་ཡིན་ཟེར་ན་གཤག་བཅོས་བྱེད་པའི་སྐབས་དེ་ཡ་ཚང་དེ་ཚོ་མར་ལེན་དགོས་ཀྱི་ཡོད་པ་སོང་ཙང་ཚང་དེའི་ནང་ལ་ཡ་ཚང་དེ་ག་འདྲ་ར་བཅོས་ཡོད་རེད་ཟེར་ན་ཞུས་པ་ཡིན་ཟེར་ན་ལྒང་བུ་བཟོ་ལྟ་ར་བྱས་དེའི་ནང་ལ་ཡ་ཆུ་སེར་བཟོ་ལྟ་ཞིག་ཡོད་རེད། ཆུ་སེར་དེའི་ནང་ལ་ཡ་མདོར་བསྡུས་ནས་ཞུས་པ་ཡིན་ན་དེའི་ནང་ལ་ཐུམ་འབུའི་འབུ་དེ་གི་སྒོ་ང་ཟེར་ན་མི་འདུག་ཚང་འབུ། འོ་འདི་འདྲ་ཡོད་པ་སོང་ཙང་། ད་འདི་མར་ལེན་པའི་སྐབས་དེ་ཡ་མཚམས་རེ་སྟབས་མ་ལེགས་པ་བྱུང་སོང་ན་ཆུ་རབ་ཐིགས་པ་རབ་གཅིག་ཙམ་གཉིས་ཙམ་ཞིག་རྡོ་བ་ཅིག་ལས་པ་ཡིན་སོང་ནས་རྡོ་བ་ཅིག་ལ་མར་ཐིགས་པ་བརྒྱབ་པ་ཡིན་སོང་ནས་ད་གའི་ངང་ནས་ཡང་ཚང་གསར་པ་ཟ་ཡག་གི་ཉེན་ཁ་ཏན་ཏན་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙམ་པ་གཤག་བཅོས་དེ་རྒྱུན་ལྡན། བརྒྱུད་རིམ་ད་ག་རང་འགྲིག་བསྡད་ཡོད་རེད། སྔོན་ལ་ཡ་གཤག་བཅོས་བྱེད་ཡ་དེ་ད་རྒྱུན་ལྡན་གྱི་ལམ་ལུགས་སྲོལ་རེད། རེད་བ། རེད་དེ་མཚམས་རེ་ལམ་ལྷོང་མ་ཕྱིན་པའི་སྐབས་ལ་ཡ་ཡང་ཚང་གསར་པ་སྐྱེ་ཡོང་མཁན་དེ་འདྲ་ཡོད་རེད། ཏན་ཏན་ཡོད་རེད། ད་ད་ལྟའི་ཁྱེད་རང་གི་གནས་བབ་དེ་གཤག་བཅོས་དེ་ལམ་ལྷོང་མ་ཕྱིན་པ་དང་གཅིག་བྱས། སྨན་དེ་རྫོགས་པ་དང་གཉིས་བྱས། སྨན་དེ་ཟླ་བ་ཁ་ཤས་ཅིག་མ་གཏོགས་ཆོད་མི་འདུག་ཨ། ད་དེ་ཚོ་ཏོག་ཙམ་ནོར་བ་རེད། ད་ངས་བལྟས་པ་ཡིན་ན་གང་ལགས་ཞུས་པ་ཡིན་ཟེར་ན། ཁ་ཁ་མ་བྱས་པ་བྱས་ནས་བཞག་པ་ཡིན་ཟེར་ན་ནད་འདི་མུ་མཐུད་ནས་འཕེལ་རྒྱས་འགྲོ་གི་རེད་པ་ལ། གཟུགས་པོའི་ནང་ལ་འབུ་ཡོད་པ་དེ་ཁྱེད་རང་མཁྱེན་གྱི་ཡོད་རེད་པ་ལ། ཐུམ་འབུའི་འབུ་དེ་ཡོད་རེད་པ་ལ། ད་འདི་ལ་ཡ་ཡང་ཅིག་མིན་ན་ཁོ་མར་ལེན་ཡག་གི་འབད་བརྩོན་བྱེད་དགོས་རེད། དེ་བྱས་ནས་ལམ་ལྷོང་མ་ཕྱིན་པ་རེད། དེ་མེད་ན་ད་སྨན་བཏང་བྱས་ནས་ཁོ་འཕེལ་རྒྱས་མ་འགྲོ་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད་པ་ལ། མ་གཏོགས་ཅིག་གི་ཁ་ག་ཡང་མ་བྱས་བྱས་ནས་འདུག་སེ་བསྡད་པ་ཡིན་ན་ནད་དེ་ཞི་འཇགས་འགྲོ་གི་ཡོད་པ་ད་ངེས་པ་རེད་པ། དེ་འདྲ་ཡིན་དུས་ཨེམ་ཆི་ཚོ་གིས་ཏན་ཏན་ཁྱེད་རང་ལ་ཡ་འདུག་སེ་ལམ་སྟོན་གནང་ཡོད་རྒྱུ་རེད། སྨན་ཡིན་གཅིག་མིན་གཅིག་མུ་མཐུད་ནས་བཏང་དགོས་རེད་ཟེར་ཏན་ཏན་གསུངས་ཡོད་རྒྱུ་རེད། སྨན་དེ་ཚོའི་གྲས་ད་ཨེམ་ཆིས་ངོ་སྤྲོད་གནང་ཡོད་པ་ཐག་གིས་ཆོད། ང་ཚོའི་གླེང་སྟེགས་འདིའི་ནང་ལ་ཡ་ཐེངས་མ་མང་པོ་ངོ་སྤྲོད་ཞུས་པ་རེད། རེད་པ། ཨལ་བེན་ཌ་ཛོལ་ཟེར་ཡ་དང་ཡང་ཅིག་མིན་ན་མེ་བེན་ཌ་ཛོལ་ཟེར་ཡ་དེ་འཛམ་བུ་གླིང་ཡོངས་གྲགས་གཅིག་མཚུངས་ཀྱི་ནང་ནས་སྨན་འདིའི་རིགས་དེ་བཏང་གི་ཡོད་པ་སོང་ཙང་། དེ་ཅིག་བྱས་ན་ཁྱེད་རང་གིས་གསན་ཡོད་རྒྱུ་རེད། ད་ཁྱོད་ཨལ་བེན་ཌ་ཛོལ་ཟེར་ཡ་དེ་ཚོའི་གྲས་རྒྱུན་རིང་པོ་རིང་པོ་ལ་ཡ་མཆོད་དགོས་ཀྱི་རེད། ད་རྒྱུན་རིང་པོ་རིང་པོ་མཆོད་དགོས་ཀྱི་རེད། འདི་སྨན་འདི་གི་ནུས་པ་ག་རེ་ཡོད་རེད་ཟེར་ནས་ཞུས་ཡིན་ཟེར་ན། མཐའ་གཅིག་ཏུ་འབུ་དེ་ད་བསད་ཡག་གི་ནུས་པ་ད་ཡོད་མ་རེད་དེ། འབུ་དེ་འཕེལ་རྒྱས་མ་འགྲོ་ཡག་གི་ནུས་པ་ཅིག་ཏན་ཏན་ཡོད་རེད། འོ་འདི་སྨན་འདི་དངོས་གནས་དྲང་གནས་ཅིག་ངེས་པར་དུ་མཆོད་དགོས་ཆགས་ཀྱི་ཡོད་རེད། རེད་པ། ངས་དང་པོ་ལ་ཡ་འདི་གནང་རེད་པ། འདི་ཁྱེད་རང་གིས་ཐབས་ཤེས་གནང་། དེ་ནས་ད་ད་ལྟ་གཤག་བཅོས་གཉིས་པ་བྱས་ནས་ལམ་ལྷོང་ཡག་པོ་མ་ཕྱིན་པ་བྱས་ནས་ད་གཤག་བཅོས་བྱེད་ས་ས་ཆ་ཁོ་རང་རྩ་བ་ཉིད་ནས་མེད་པ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ཡང་ཐབས་ཇུས་གཅིག་ཡོད་རེད། རེད་པ། ཐབས་ཇུས་གཅིག་འདིའི་མིང་ལ་ཡ་ཨིན་ཇིའི་ཐ་སྙད་བསྡུས་ཚིག་ཅིག་ཡོད་རེད། འདི་ངས་ཅིག་ཞུས་པ་ཡིན་ཟེར་ན་ཕེ་ཡ་ཟེར་གི་རེད། ད་ངས་འདི་ཡིག་ཐོག་ལ་ངས་ཁྱེད་རང་ལ་ཅིག་ཕུལ་ཡོང་། ཅིག་བྱས་ན་རྣམ་པ་ཚོས་ཐུགས་དྲན་གསོ་གནང་གི་ཡོད་ཀྱི་རེད། སྔས་མ་ངས་ཐུམ་འབུའི་ནད་ངོ་སྤྲོད་ཞུས་པའི་སྐབས་དེ་ཡ་ཕེ་ཡ་གི་ལག་རྩལ་དེ་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་པ་ཡིན་པ། དེ་དུས་ཙམ་པ་ངས་པར་རིས་བཅས་ཡག་པོ་ཅིག་རྙེད་སོང་། དེ་ད་རིང་ང་པར་རིས་དེ་འདྲ་བཙལ་ཡག་གི་དུས་ཚོད་ཁོ་རང་རག་མ་སོང་། སྔས་མ་གི་དེའི་ནང་ལ་ཡོད་རེད། ཕེ་ཡ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ནས་ཞུས་པ་ཡིན་ཟེར་ན་དབྱིན་ཇིའི་ཚིག་བསྡུས་ཚིག་ཅིག་རེད། བསྡུས་ཚིག་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ཟེར་ན། ད་མཆིན་པའི་ནང་ལ་ཡང་ཚང་ལྒང་བུ་བཟོ་འདྲ་བསགས་བསྡད་ཡོད་རེད་པ། འདི་ལ་ཕྱི་ལོགས་ནས་ཁབ་བརྒྱབ་བྱས་ནས་ཁབ་གཅིག་གི་བརྒྱུད་ནས་འབུ་གི་ཁུ་བ་རབ་དེ་ཚུར་ལེན་ཡག་ཚུར་ཁུ་བ་དེ་ཚུར་ག་རེ་ཞུ་དགོས་རེད་པ། འཇིབ་ཡག་གཅིག་དང་། ད་ག་ནང་བཞིན་ཁབ་ད་གའི་བརྒྱུད་ནས་ཚང་འདིའི་ནང་ལ་ཡ་སྨན་ཅིག་བཏང་ཡག་ཡོད་རེད། སྨན་འདི་ཤུགས་ཆེན་པོ་རེ་ཞིག་བཏང་ཡག་ཡོད་རེད། འདི་གི་སྨན་འདི་ག་རེ་བྱེད་དགོས་རེད་ཟེར་ནས་ཞུས་ཡིན་ཟེར་ན། ཚང་འདིའི་ནང་ལ་ཡ་ཡོད་པའི་འབུ་འདི་གི་དེ་བསད་ཡག་གི་ཐབས་ཇུས་ཅིག་རེད། འོ་ལག་རྩལ་འདིའི་མིང་ལ་ཡ་ཕེ་ཡ་ཟེར་ནས་ལབ་ཀྱི་ཡོད་རེད། ད་རེད་དེ། དེ་ཚོའི་གྲས་ལག་རྩལ་ཟེར་ནས་ལབ་དུས་ཙམ་པ། དངོས་གནས་དྲང་གནས་ཅིག་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་ཡོད་རེད། རེད་པ། ལག་པའི་རྩལ། ཕ་གིར་ཡ་ཁབ་བཙུགས་ལུགས་བཙུགས་སྟངས། ག་པར་བཙུགས་དགོས་ཀྱི་ཡོད་མེད་དེ་ཚོའི་ལག་པའི་རྩལ་དེ་ཚད་མཐོ་པོ་ཡོད་མཁན་གྱི་ཨེམ་ཆི་ཅིག་གིས་བྱེད་དགོས་རེད་མ་གཏོགས་ཅིག་ད་ག་པ་གའི་སྨན་ཁང་ཐེབས་ཆག་ཅིག་དང་ཨེམ་ཆི་ཐེབས་ཆག་ཅིག་གིས་བྱེད་ཐུབ་ཡ་ཅིག་མ་རེད། རེད་པ། མ་གཞི་ནས་ཨ་ནི་ཐུམ་འབུའི་ནད་དེ་ཚོའི་གྲས་ཅིག་ལུང་པ་འདི་ཆ་རྐྱེན་ཡོད་པ་ཡིན་སོང་ན་དམིགས་སུ་བཀར་ནས་ ནད་འདིའི་ཐོག་ལ་ཡང་སྦྱངས་པ་ཆེན་པོ་ཡོད་པའི་སྨན་ཁང་འདི་འདྲ་ཡོད་རེད་བ། དེ་ཚོའི་ནང་ལ་ཡང་ནུབ་ཕྱོགས་ལ་ཡིན་ན་དེ་ཚོའི་ནང་ལ་ཡང་བཏང་གི་རེད། དེ་མ་གཏོགས་ཅིག་གི་སྨན་ཁང་ཅིག་ཆེ་ཆུང་གི་དེ་ཚོའི་གྲས་ལ་ཡ་གླགས་འཁེལ་ཡ་ཅིག་མ་རེད་རེད་བ། མི་སྨན་ཁང་ཆེ་ཆུང་གི་དེ་ཚོའི་གྲས་རྒྱུན་ལྡན་གྱི་ནད་དེ་ཚོའི་ཐོག་ལ་ཡ་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། རེད་དེ་ལ་ཡ་ཅིག་ནད་ཅིག་འདི་ལྟ་བུའི་ནད་ཅིག་དམིགས་བསལ་ཅན་དེ་འདྲ་ལ་ཡ་ཏོག་ཙམ་ཅིག་རྒྱུས་མངའ་ཡག་པོ་མེད་པ་ཡིན་ན་གྱོང་དེ་ནད་པ་ལ་རག་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཆ་རྐྱེན་གཡས་གཡོན་ལ་ཡ་འདུག་གས་ཅིག་གཟིགས་བྱས་ནས། ཨ་ནི་ཁྱེད་རང་ད་ལྟ་དགུང་ལོ་ཆུང་ཆུང་ཡིན་པ་སོང་ཙང་ངེས་པར་དུ་གཟིགས་ནས་སོ་སོའི་འཕྲོད་བསྟེན་གྱི་ཆེད་དུ་ཡིན་དུས་ཏོག་ཙམ་དཀའ་ལས་རྒྱག་དགོས་ཡོད་ན་གལ་ཆེ་གི་མ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ཨ་ལས་ཁྱེད་རང་སེམས་སྡུག་གཅིག་པོ་གནང་བྱས་ནས་མ་བཞུགས་བྱས་ནས་བྱེད་དགོས་ཡ་དེ་ག་དེ་སྔོན་ལ་ཡ་གཅིག་གནང་དང་། ཨ་ནི་ཐབས་ཇུས་ཡོད་བསྡད་པ་ཅིག་རེད་དང་། ཐབས་ཇུས་རྩ་བ་ཉིད་ནས་མེད་པ་དེ་འདྲ་མ་རེད་བ། ཐབས་ཇུས་ཡོད་རེད། ལྷག་དོན་དུ་ཁྱེད་རང་སྨན་མཆོད་ཡ་དེ་གསོལ་སྨན་མཆོད་ཡ་དེ་སྔོན་དང་པོ་དེ་ལ་ཡ་གནང་ཐུབ་ཡ་ཅིག་ཡིན་པ་སོང་ཙང་ངེས་པར་དུ་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ཨེམ་ཆི་ཡིན་པ་ལ་བཀའ་མོལ་གནང་། ཨ་ནི་འདི་གས་དེ་མཆོད། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་དང་། ད་ག་རེ་ཞུ་དགོས་རེད། གོ་སྐབས་འདི་འདྲའི་སྐབས་ལ་ཡང་ང་རང་ཚོ་དྲ་གྲོགས་ཡོངས་ཀྱི་སློབ་གསོ་རུ་ག་རེ་ལེན་དགོས་རེད་ཟེར་ཞུ་བ་ཡིན་སོང་ན། ཐུམ་འབུའི་ནད་ཟེར་ཡ་དེ་ཚོའི་གྲས་ངས་རྒྱུན་ལྡན་ཞུས་བསྡད་པ་ནང་བཞིན་རེད། ནུབ་ཕྱོགས་ཁུལ་ལ་ནི་དེ་ཙམ་གྱི་མཐོང་ཡ་ཡོད་མ་རེད། ཕྱིས་སུ་ཕྲན་བུ་མང་རུ་ཕྱིན་ཤག་གང་ལགས་ཟེར་ན་ཕྱི་མི་དུ་བ་ལ་ཡ་ཡུལ་གྱར་གནས་མཁན་དེ་འདྲའི་མང་པོ་ཡོང་མཁན་དེ་འདྲ་མང་པོ་ཆགས་ཡོད་པ་སོང་ཙང་དེ་ཚོས་ཨ་ནི་ནད་དེ་གཟུགས་པོའི་ནང་ལ་ཡ་མཉམ་པོ་ལ་འཁྱེར་ཡོང་ཙང་ཨ་ནི་ཅིག་ཕྲན་བུ་མང་རུ་ར་ཕྱིན་པ་རེད་མ་གཏོགས་ཅིག་གི་དེ་སྔ་ཡིན་ན། ནད་འདིའི་རིགས་དེ་དཀོན་ཙམ་ཅིག་ཡོད་རེད། རེད་བ། ད་ནད་འདིའི་རིགས་དེ་ག་པར་ཡོང་གི་རེད་ཟེར་ནས་ཞུ་བ་ཡིན་ན། གཅིག་ཨེ་ཤི་ཡའི་མངའ་ཁུལ་འཕྲོད་བསྟེན་དེ་ཙམ་ཅིག་ཡག་པོ་མེད་པ་རེད་བ། ཨ་ནི་གཅིག་འཚོ་བའི་ཆ་རྐྱེན་དེ་དེ་ཙམ་ཅིག་བཟང་པོ་མེད་ས། གཅིག་རྒྱ་ནག་དང་བོད་ལྟ་བུ་ཡིན་སོང་ན། ལྷག་དོན་དུ་བོད་ལ་ཡ་ད་འབྲོག་པའི་ས་ཆ་ཞིག་ཡིན་པ་ཡིན་དུས་ཨ་ནི་ཁྱི་དང་། སེམས་ཅན་དུད་འགྲོ་གཞན་དག་མཉམ་པོ་ལ་ཡང་འབྲེལ་བ་དེ་དམ་ཟབ་ཡིན་དུས་དེ་ཚོའི་བརྒྱུད་ནས་ནད་དེ་འགོས་ཀྱི་ཡོད་རེད་བ། འོ་ནད་འགོས་ལུགས་འགོས་སྟངས་དེ་ད་དེ་ཚོ་ཡང་སེ་ཡང་སེ་ཁྱེད་རང་ཚོ་སྒྲ་སྒམ་དེའི་ནང་ལ་ཡང་གསན་གནང་དང་། ངས་ཞིབ་ཕྲ་བཤད་ཡོད་རེད། གང་ལ་ཞུས་པ་ཡིན་ཟེར་ན། སྔོན་འགོག་སྨན་གྱི་སྔོན་འགོག་ཡག་ཤོས་འདི་གནས་ཚུལ་འདིའི་རིགས་དེ་ཤེས་བྱས་ནས་ནད་དེ་མ་འགོས་ཡག་གི་ཐབས་ཇུས་དེ་ད་བཟང་ཤོས་རེད། རེད་བ། ནད་དེ་འགོས་ཚར་བ་ཡིན་སོང་ན་ཏོག་ཙམ་ཕྲན་བུའི་བཅོས་ཐབས་དེ་ཚོ་ཁག་པོ་འདུག་ཨང་། འོ་དེ་འདྲ་ཡིན་དུས་ཙམ་པ་རྒྱུན་ལྡན་འཕྲོད་བསྟེན་བྱེད་ཡག་དེ་དཔེ་མི་སྲིད་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ཚོ་ངས་ཞིབ་ཕྲ་ཞུ་མི་དགོས་པ་བྱས། ད་ཐེངས་མ་མང་པོ་བཤད་ཚར་བ་རེད་པ། དེ་འདྲ་ཡིན་དུས་ཙམ་པ་ཐུགས་སྣང་གནང་མཁན་ཅིག་ཡིན་སོང་ན་ནི་ཐུགས་སྣང་གནང་ཅིག་མཁྱེན་ཡོད་ཤག་རེད། ཐུགས་སྣང་མ་གནང་མཁན་ཅིག་ཡིན་སོང་ན་ངས་ཐེངས་མ་10་ཙམ་བཤད་པ་ཡིན་ན་གས་ཐུགས་སྣང་ཟེར་མཁན་གནང་མ་རེད་པ། ད་སྒྲ་སྒམ་ནང་ལ་གཟིགས་ས་ཏན་ཏན་ཡོད་རེད། ཁོང་ཚོ་ལ་ཡ་ཞིབ་ཕྲ་ཞུས་ཚར་བ་ཡིན། འོ་དེ་ནས་དྲི་བ་བཞི་པ་དེ་གངས་ཅན་སྒྲོལ་དཀར་ལགས་རེད་ཤག་གངས་ཅན་སྒྲོལ་དཀར་ལགས་ཀྱིས་ཨ་ནི་བོད་ལ་ཡོད་པའི་བུ་མོ་གཅིག་གི་སྐོར་ལ་རེད་འདུག་བུ་མོ་དེ་ད་ཅིག་ལོ་ག་ཚོད་རེད། 12 13་ཡས་མས་ཅིག་ནས་འགོ་བཙུགས་ནས་གྲོད་པ་དེ་ཐོག་མར་ཅིག་ཞེ་པོ་ཅིག་སྦོས་བསྡད་པ་ལྟ་བུ་ཅིག་ཆགས། ཞེ་པོ་ཅིག་སྦོས་བསྡད་པ་ལྟ་བུ་ཅིག་ཆགས། དེ་ནས་ཚ་ཤ་བརྒྱབ། ཚ་ཤ་ཞེ་པོ་ཅིག་བརྒྱབ་ནས་ཨ་ནི་རྒྱུན་རིང་པོ་ཅིག་བོད་སྨན་བཏང་པ་ཡིན་ཞེས་གསུངས་ཤག་བོད་སྨན་བཏང་ནས་ཕན་འབྲས་ར་བ་ག་བྱུང་མ་སོང་། དེ་ནས་ཅིག་ཕོ་ཤེལ་ཅིག་བཏང་པ་ཡིན་པ་འདྲ། ཕོ་ཤེལ་དེ་གིས་ད་པར་རིས་དང་ད་ལྟ་གྲུབ་དོན་ར་བ་ཞིག་བཏང་གནང་འདུག་ད་ཡིན་ན་པར་རིས་དེ་ག་རེ་ཞུ་དགོས་རེད་ན། པར་ད་ལྟ་བསྡད་ཡོད་པ་འདི་གི་ཐོག་ནས་རྨ་ག་པར་ཡོད་མེད་དང་དེ་ཚོ་ཅི་ད་ལྟ་མཐོང་ཡག་རྦད་དེ་རྩ་བ་ཉིད་ནས་མི་འདུག་རེད་པ། དེ་ཡོད་མ་རེད་ཞུ་དགོས་མ་རེད། ད་པར་ཁོ་རང་རང་གི་སྤུས་ཚད་ཀྱི་ཐོག་ནས་ཞུ་ཐུབ་ཡག་ཅིག་རེད་མི་འདུག་ཨ་ནི་གྲུབ་དོན་ཡིག་ཆ་དེ་ཚོ་ནི་ད་རྒྱ་ཡིག་རེད། ཁྱེད་རང་གསུངས་པ་ནང་བཞིན་རེད། ངས་རྒྱ་ཡིག་ཤེས་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཕན་ལ་ཡང་ང་རང་ཚོ་གླེང་སྟེགས་འདིའི་ནང་ལ་ཡང་དེ་རྒྱ་ཡིག་དེ་ཅིག་བོད་སྐད་ནང་ལ་ཡང་བསྒྱུར་མཁན་ནི་སུ་གང་ཅིག་བྱུང་མ་སོང་། ད་ཁྱེད་རང་གི་ངག་ཐོག་ནས་ག་རེ་གསུངས་འདུག་ཟེར་ནས་ཞུས་པ་ཡིན་ན། ཕོ་བ་ནང་ལ་ཡང་རྨ་དེ་འདྲ་འདུག་ཟེར་ནས་ཨེམ་ཆིས་གསུངས་ཡོད་ས་རེད་པ། ཨ་ནི་འབུ་དེ་མེད་པ་བཟོ་ཡག་གི་སྨན་ཡུ་རོབ་ཁུལ་ལ་ཡང་ཡག་པོ་དེ་འདྲ་ཡོད་རེད་ཟེར་ནས། ཨ་ནི་ཁྱེད་རང་ཡུ་རོབ་ལ་བཞུགས་མཁན་ཅིག་རེད་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་སྨན་འདིའི་རིགས་དེ་དམིགས་བསལ་ཁྱེད་རང་ལ་ཡང་མངགས་སོང་ཟེར་ནས་གསུངས་ཤག་ད་གངས་ཅན་སྒྲོལ་དཀར་ལགས་ཞུ་ཡ་ཅིག་ལ་ཡང་ངས་དང་པོ་དེ་ལ། ད་ལྟ་ཁྱེད་རང་གི་ ནད་བྱུང་རྐྱེན་འདྲ་བོ་དེ་དང་པོ་ཐོག་མར་ཅིག་བུ་མོ་དེ་ལོ་ཆུང་དེ་ཙམ་ཅིག་ཆེན་པོ་མིན་པའི་སྐབས་ཅིག་ལ་ཡ་འགོ་བཙུགས་པ་རེད། དེ་ཡང་གྲོད་པ་ཞེ་པོ་ཅིག་སྦོས་བྱས་ནས་དེ་འདྲ་བྱུང་བ་རེད་ཟེར་ནས་གསུངས་སོང་ང་། ད་དེ་འདྲ་ཡིན་དུས་ཙམ་པ་བྱས་ཙང་གཅིག་བྱས་ན་རྨ་དེ་གི་རྐྱེན། ཕོ་བ་ནང་ལ་རྨ་ཡོད་པ་ཅིག་ད་མཐོང་ཡོད་པ་སོང་ཙང་རྨ་དེ་གི་རྐྱེན་ཡིན་པ་ཡིན་སྲིད་པ་ཅིག་རེད། ད་དེ་མ་ཡིན་པའི་ཡང་ནད་གཞན་དག་ཅིག་ཡོད་རེད་ད། ནད་གཞན་དག་ཅིག་གི་ཨིན་ཇི་ནང་ལ་ཡང་ཞུས་པ་ཡིན་ན་celiac disease ཟེར་ཡ་ཅིག་ཡོད་རེད། celiac disease ཟེར་ཡ་དེ་ག་རེ་ཟེར་ནས་ཞུས་པ་ཡིན་ཟེར་ན། ལྟོ་ཆས་ཀྱི་ནང་ལ་ཡང་སྤྲི་དཀར་གྱི་རྒྱུའི་རིགས་གཅིག་དེ་གཟུགས་པོ་ལ་ཡང་མ་འཕྲོད་པ་བྱས་ནས་རེད་པ། འོ་དེ་མ་འཕྲོད་པའི་ཉེར་ལེན་དེ་ནི་ཨ་ནི་གྲོད་ཁོག་ཞེ་པོ་ཅིག་སྦོས་ཡོང་མཁན་ཅིག་ཡོད་རེད། ད་གྲོད་ཁོག་སྦོས་ཡོད་པ་དང་སྦྲགས་ནས་ཡང་གཅིག་གི་གྲོད་ཁོག་དེ་དང་སྦྲགས་ནས་བཤལ་ཡག་དང་ཨ་ནི་གཅིག་ཞེ་མེར་ལོག་ཡག་ལ་སོགས་པ་འདི་འདྲའི་རིགས་ནད་རྟགས་ཡོང་བསྡད་ཀྱི་ཡོད་རེད། ད་འདི་འདྲའི་ཟུང་འབྲེལ་གྱི་ཐོག་ནས་གཅིག་གྲོད་ཁོག་བཤལ་ལ་སོགས་པ་འདིའི་རིགས་ཡོང་གི་ཡོད་མེད་ཁྱེད་རང་གིས་བཀའ་འདྲི་གནང་ཡག་རེད་པ། གལ་སྲིད་celiac disease ཟེར་ཡ་དེ་ཡིན་པ་ཡིན་སོང་ན། ཨ་ནི་དཔེར་ན་ཅིག་གྲོ་རེད། ནས་རེད། འབྲུ་རེད། ཡུག་པ་ལ་སོགས་པ་འདིའི་རིགས་དེ་འཕྲོད་ཀྱི་ཡོད་མ་རེད། འདིའི་རིགས་དེ་མ་འཕྲོད་པ་བྱས་ནས། ད་འདི་ལ་ཡ་གལ་སྲིད་འདི་འདྲ་ཅིག་ཡིན་པ་ཡིན་སོང་ན་ད་ཐབས་ཇུས་གཅིག་ཡོད་པ་དེ་ག་རེ་ཟེར་ན་འདིའི་རིགས་དེ་སྤང་ཡག་རེད། འདིའི་རིགས་དེ་སྤངས་ནས་ཅིག་མི་ཚེ་སྐྱེལ་མཁན་འཛམ་བུ་གླིང་ལ་ཡ་མང་ཐག་ཆོད་ཅིག་ཡོད་རེད། རེད་པ། ད་འདི་གས་དེ་སྤངས་པ་ཡིན་ན་ནི་ག་རེ་ལོངས་སུ་སྤྱོད་དགོས་རེད། གལ་སྲིད་ནད་འདི་འདྲ་ཅིག་ཡིན་པ་ཡིན་ན་ག་རེ་ལོངས་སུ་སྤྱོད་དགོས་རེད་ཟེར་ནས་བཀའ་འདྲི་བཏང་པ་ཡིན་ན་ཞེ་དྲག་མང་པོ་ཟ་ཡ་ཡོད་རེད། དོན་དག་རེད་པ། ད་འབྲས་ཡོད་རེད། ད་མ་ཀན་ཟེར་ཡ་ཅིག་ཡོད་རེད། མ་ཀན་ཡོད་རེད། སོ་ཡ་ཟེར་ཡ་ཅིག་ཡོད་རེད་པ། སོ་ཡ་ཡོད་རེད། མོན་ཆག་ཡོད་རེད། ཨ་ནི་འདི་ལ་སོགས་པ་མང་ཐག་ཆོད་ཅིག་ལོངས་སུ་སྤྱོད་ཡ་ཡོད་རེད། ངས་དང་པོ་ལ་ཡ་ད་ལྟ་གོང་དུ་ཞུས་པའི་གྲོའི་རིགས་དེ་ག་དེ་གཅིག་སྤངས་པ་ཡིན་ཟེར་ན་དེ་མ་ཉིད་དུ་ནད་གལ་སྲིད་འདི་ཡིན་པ་ཡིན་ན་དེ་མ་ཉིད་དུ་ཨ་ནི་གཟུགས་པོ་དེ་ལམ་སང་ཧ་གོ་གི་རེད། རེད་པ། དཀའ་ངལ་དེ་ག་དེ་ཚང་མ་མེད་པ་ཆགས་འགྲོ་གི་རེད། འོ་དེ་ཚོ་ཡིན་མིན་ཅིག་གཟིགས་ཡ་རེད། ད་ཡིན་ནས་ད་ལྟ་དངོས་སུ་རྦད་དེ་ཁྱོད་མི་བརྟག་དཔྱད་བྱས་ནས་མཐོང་ཡ་ཡོད་པ་དེ་ཕོ་བ་ནང་གི་རྨ་དེ་རེད་འདུག་ཨ། རྨ་དེ་ཆེ་ཆུང་རབ་ག་འདྲ་ཡོད་ཡིན་ན་ད་ལྟ་ཁྱེད་རང་གི་པར་བཏང་ཤག་དེ་ནང་ནས་ངས་རྩ་བ་ཉིད་ནས་ཁ་ག་ཅིག་ལབ་ཐུབ་མི་འདུག་རེད་པ། རྨ་ཆུང་ཆུང་རབ་དེ་འདྲ་ཡོད་པ་ཡིན་སོང་ན། ཁོ་རང་ལ་ཡང་སྐུ་ངལ་ཡོད་པ་དེ་འདིའི་ཐོག་ནས་ཡོང་གི་ཡོད་ན་མེད་ན་ང་དེ་ཡང་ཏོག་ཙམ་ཅིག་གི་ཐེ་ཚོམ་རབ་ཞིག་འདུག་རེད་པ། ཨ་ནི་མ་གཞི་ནས་ཕོ་ཤེལ་ཅིག་བཏང་ཡོད་པ་ཡིན་ན། ད་ཅི་གོང་དུ་ཞུས་པའི་ངས་ནད་ཅིག་ངོ་སྤྲོད་ཞུས་སོང་ང་། celiac disease ཟེར་ཡ་ཅིག་འོ་གལ་སྲིད་འདི་ལྟ་བུ་ཅིག་ཡིན་པ་ཡིན་ན་རྒྱུ་ཟུར་12ཀྱི་གཡས་གཡོན་ལ་ཡ། ག་རེ་ཞུ་དགོས་རེད། པགས་པ་ཅིག་ནང་པགས་ཅིག་སྐྱི་པགས་ཅིག་ཡོད་རེད་པ། སྐྱི་པགས་དེ་ཚོའི་གྲས་རྒྱུན་ལྡན་དང་མི་འདྲ་བའི་ཧང་སང་ཡང་གི་འཇམ་པོ་ཅིག་ཡོད་རེད། འཇམ་པོ་ཅིག་ཅིག་རལ་པ་རལ་པ་དེ་ཡོད་མ་རེད། འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ཟེར་ན། གོང་དུ་ཞུས་པའི་ནད་འདི་ལྟ་བུ་ཅིག་ཡོད་པ་འདི་འདིའི་ཐོག་ནས་མཐོང་ཐུབ་ཡོད་རེད། བྱས་ཙང་ཕོ་ཤེལ་ཡག་པོ་ཅིག་བལྟས་ཡོད་པ་ཡིན་ན་དེ་ཚོ་མཐོང་ཐུབ་ཡག་ཅིག་རེད་ལ། གལ་སྲིད་འདི་ལྟ་བུ་ཅིག་མཐོང་པའི་སྐབས་ལ་ཡང་ཨ་ནི་ས་ཁུལ་ད་ག་རང་ནས་ཤ་ཏི་ཀ་ཆུང་ཆུང་ཅིག་བཀོག་ནས་ཨ་ནི་ཆེ་ཤེལ་ནང་བརྟག་དཔྱད་བྱས་པ་ཡིན་ན། ཨ་ནི་ནད་དེ་ལམ་སང་ངོས་ཆོད་ཀྱི་རེད། དེ་ཡིན་མིན་དེ་འདྲའི་ཅིག་བྱས་ན་གནང་ཡོད་ཤག་རེད། ཁོ་ཚོས་མི་ཕོ་ཤེལ་བཏང་གནང་འདུག་ཨ། འདི་ཡོད་མེད་ཨ་ལས་ཟེར་ཡ་རེད། ད་འདི་ཡོད་རེད་ཟེར་ན་མཐའ་གཅིག་ཏུ་ངས་ཞུ་གི་ཡོད་མ་རེད། ད་དེ་ཚོ་ལ་དགོངས་པ་བཞེས་དགོས་ཡ་ཅིག་རེད་ཟེར་ནས་གང་ལགས་ཞུས་པ་ཡིན་ན། ཁོང་ད་ལྟ་ཅིག་ནད་ར་བ་དེ་བྱུང་པའི་སྐབས་ལ་ཡ་དགུང་ལོ་ག་རེ་12 13ཡས་མས་ཤིག་ནས་འགོ་བཙུགས་འདུག་ཨ། འོ་འདི་ཟེར་ཡ་གཅིག་དང་། ད་ད་ལྟ་ཁྱེད་རང་གི་པར་རིས་དང་གྲུབ་དོན་ཡིག་ཆ་འདི་ནང་ལ་ཡ་གཅིག་བྱས་ན་རྨ་འདུག་རྨ་ཡོད་པ་ཙམ་མ་ཚད་པའི་རྨ་སློང་མཁན་གྱི་སྲིན་བག་ཊར་ཧེ་ལི་ཀོ་བག་ཊར་ཟེར་ཡ་དེ་འདུག་ཟེར་ཡ་ཅིག་གཅིག་བྱས་ན་ལབ་སྲིད་པ་རེད། དེ་འདྲ་ཡིན་ན་ད་ངེས་པར་དུ་དེ་སྲིན་བག་ཊར་དེ་མེད་པ་བཟོ་དགོས་དུས་ཙམ་པ་སྨན་རིགས་གསུམ་བཏང་ཡ་ཡོད་རེད། རྒྱུན་ལྡན་ནས་སྨན་གསུམ་རིགས་རབ་གསུམ་བཏང་ཡ་ཡོད་རེད། ད་རིགས་གསུམ་དེ་ལ་ཡ་གཅིག་གི་ཉམས་མྱོང་གི་ཐོག་ནས་ལུང་པ་ཡུལ་ལུང་སོ་སོ་ལ་ཡ་བཏང་སྟངས་འདྲ་མི་འདྲ་རབ་ཅིག་ཡོད་རེད་པ། རེད་པ། ཨི་ཊ་ལི་ལ་ཡ་འཇར་མ་ནི་དང་མི་འདྲ་ཕྲན་བུའི་སྨན་ཡིན་རྒྱུ་སྨན་རིགས་གཅིག་པ་ཡིན་པ་གང་ཞིག་ལ་ཡ། སྨན་རིགས་གཅིག་པ་ནང་ནས་ཡང་ཅིག་ནང་གསེས་མང་པོ་ཞིག་དབྱེ་བ་ཕྱེ་ཡོད་རེད་པ། དེ་འདྲའི་ཡིན། དེ་འདྲའི་གི་ཐོག་ནས་ཁྱད་པར་ཕྲན་བུ་ཕྲན་བུ་འགྲོ་བསྡད་ཀྱི་རེད། འོ་དེ་སྨན་དེ་གཟའ་འཁོར་གཅིག་བཏང་པ་ཡིན་ན་མང་ཆེ་ལ་ཡ་ཨ་ནི་ད་ལྟ་སྲིན་པགས་ཕྲ་དེ་རྩ་མེད་བཟོ་ཐུབ་ཡོད་རེད། ཨ་ནི་རྩ་མེད་བཟོ་ཐུབ་པ་ཡིན་ན་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་རྨ་ཡོད་པ་དང་གཙོ་བོ་ག་ལེ་ལ་ཡ་དྲག་སྐྱེད་ཡོང་གི་ཡོད་རེད། ད་སྨན་ཁྱེད་རང་ལ་ཡ་ཕུལ་ཡ་འབྱོར་བ། སྨན་འདི་ད་ལྟ་ང་ག་རེ་ཞུ་རེད། ངའི་པར་རིས་འདི་གས་དེ་རྙེད་ཀྱི་མི་འདུག་ལ། པར་རིས་ད་ག་རང་ཉེ་བའི་ཆར་ལ་གཟའ་འཁོར་གཉིས་ཙམ་ཡིན་པ་ཡོད། ང་རང་ཚོ་གླེང་སྟེགས་ད་གའི་ནང་ལ་ཡ་འཚོ་བྱེད་སྨན་པ་བོད་ལ་བཞུགས་མཁན་གྱི་འཚོ་བྱེད་སྨན་པ་གཡུ་ཐོག་དགའ་ཚལ་ལགས་ཀྱིས་བཀའ་འདྲི་ད་ག་རང་གནང་བྱས་ནས་ངའི་སྨན་འདི་གས་དེ་ཚང་མ་མིང་དང་བཅས་པ་ཨིན་ཇིའི་མིང་དང་བཅས་པ་གླེང་སྟེགས་འདིའི་ནང་ལ་ཡ་ཕུལ་ཡོད་རེད། ཨ་ནི་གཡུ་ཐོག་དགའ་ཚལ་ལགས་འཚོ་བྱེད་སྨན་པ་ཅིག་ཡིན་པ་བྱས་ན་ཁོང་གིས་བོད་སྐད་བོད་རང་ལ་ཡ་བརྟག་དཔྱད་གནང་ནས་སྨན་འདིའི་རིགས་དེ་ཁྲོམ་རའི་ནང་ལ་ཡ་རག་གི་འདུག་ག་མི་འདུག་རྩད་གཅོད་གནང་ནས་འདི་ག་ལས་ཚང་མ་རག་གི་ཡོད་པ་དེ་ར་འཕྲོད་པ་ཅིག་བྱུང་སོང་ང་། འོ་ད་ད་ག་རང་ཁྱེད་རང་སྦྲག་ཁང་ནང་གཟིགས་ན་དང་སྦྲག་ཁང་ནང་ལ་འདི་ག་དེ་ཚང་མ་ཡོད་རེད། བདུན་ཕྲག་གཉིས་བདུན་ཕྲག་གསུམ་ཧ་ལམ་བདུན་ཕྲག་གསུམ་དེ་འདྲའི་ཅིག་ནང་ཚུད་ལ་ཡིན། ཨ་ནི་དེའི་ནང་སྨན་ཚང་མ་ངས་དེའི་ནང་བྲིས་བཞག་ཡོད་རེད། གང་ལགས་ཞུས་པ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྨན་རིགས་གསུམ་བཏང་ཡག་དེ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད་པ་ནས་ཅིག་བཏང་ལུགས་བཏང་སྟངས་ཕྲན་བུ་མི་འདྲ་དེ་འདྲ་མང་པོ་ཞིག་ཡོད་པ་སོང་ཙང་། ད་ལྟ་བོད་ལ་ཡ་ད་སྨན་འདི་ག་དེ་བོད་རང་ལ་རག་དགོས་ཡ་ཅིག་ངེས་པར་དུ་ཆགས་དགོས་ཀྱི་ཡོད་རེད་པ། དེ་མ་གཏོགས་ཅིག་ཕན་ཁེ་ཐོགས་མི་འདུག་བ། བྱས་ཙང་བོད་ལ་ཡ་སྨན་འདིའི་རིགས་དེ་རག་གི་འདུག་ཟེར་ནས་གཡུ་ཐོག་དགའ་ཚལ་ལགས་ཀྱིས་གསུངས་ཡོད་པ་སོང་ཙང་ཨ་ནི་བཏང་ལུགས་བཏང་སྟངས་ད་ག་རང་གནང་སོང་ན་སྟབས་ཡག་ཤོས་ཡིན་པ་སོང་ཙང་ཨ་ནི་ད་འདི་ངས་གསལ་པོ་དྲན་གྱི་མི་འདུག་དེ་དུས་ཙམ་པ་ངས་སྨན་རིགས་ག་རེ་ག་རེ་ཞུས་པ་ཡོད་ཞུས་པ་ཡིན་ན་ངས་གསལ་པོ་རང་དྲན་གྱི་མི་འདུག་ཨ་ནི་སྦྲག་ཁང་ད་ག་རང་གཟིགས་པ་ཡིན་ན་ད་བརྟན་ཤོས་ཆགས་ཀྱི་རེད་པ།